སྤྲུལ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་སློབ་ཚན་གསར་པ་དབུ་འཛུགས་ཞུ་ཡ་ཡིན། ད་སློབ་ཚན་གསར་པ་དེ་ག་ཚོད་ཟེར་ན་སློབ་ཚན་བརྩིས་པ་ཡིན་ན་སློབ་ཚན་18་པ་བྱས། ཤོག་གྲངས་122། ད་ཀློག་དེབ་ངེས་པར་དུ་མདུན་ལ་དགོས་རེད། ད་ཀློག་དེབ་མེད་པ་ཡིན་ན་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་གི་རེད། ངེས་པར་དུ་སློབ་ཚན་ཀློག་དེབ་མདུན་དུ་བཞག་རོགས་གནང་། དེ་རིང་ང་ཚོ་གི་སློབ་ཚན་དེ་གོང་ས་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ངའི་ཡུལ་དང་ངའི་མི་མང་གཅིག་པ་གཅིག་རྐྱང་རེད་བ། ངོས་ཀྱི་ངོས། བྱས་ཙང་ན་ནིང་འཛིན་གྲྭ་དགུ་པའི་ནང་ལ་ཕལ་ཆེར་ལེའུ་གཉིས་ཡོད། ལེའུ་གཅིག་བསོད་ནམས་པའི་ལེའུ། ད་ལྟ་འཛིན་གྲྭ་10་པའི་ནང་ལ་ལེའུ་གཉིས། དེ་ནས་འཛིན་གྲྭ་11་ནང་ལ་ལྔ། 12་ནང་ལ་ལྔ། མདོར་བསྡུ་བ་ཡིན་ན་འཛིན་གྲྭ་དགུ་པ་ནས་བྱས་ནས་འཛིན་གྲྭ་12་ཐོན་འགྲོ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཡོངས་སུ་གྲུབ་པ་ཚར་འགྲོ་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངས་ལབ་ཡ་ཁྱེད་རང་ཚོ་སློབ་ཁྲིད་བྱེད་ཡ་དེ། ངས་ག་རེ་གསུངས་སོང་ལབ་པ་ཡིན་ན་ང་ཚོ་མདོར་བསྡུས་བྱས་ནས་ཕར་ཁྱེད་རང་ཚོ་སྤྲད་བཤད་ན་ཁྱེད་ཚོར་འདུམ་བསྡད་ཡོད་དེ། ཡིན་ན་ཡང་འདི་ནང་ལ་ཞིབ་ཚགས་པོ་བཤད་ཡ་ཆེད་དུ་ངས་ཚིག་རེ་རེ་བྱས་ནས་མར་འགྲེལ་བཤད་རྒྱབ་ཀྱི་ཡིན། ང་རང་གང་ཤེས་པ་དེ། བྱས་ཙང་ཁྱེད་རང་ཚོས་ཀྱང་ཕ་གི་ནང་ཀློག་དེབ་མདུན་ལ་བཞག་ནས། ངས་ཕ་གིའི་སྒྲ་དེ་སྒྲ་ཉན་གིན་ཉན་གིན་ཀློག་དེབ་མདུན་ལ་བཞག་ནས་ཕ་གི་ཀློག་དེབ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ཀློག་དེབ་ལ་མ་ལྟ་བ་ཡིན་ན་ཡང་དྲི་བ་ལན་བརྒྱབ་པ་དང་ནང་ལས་བསྐུར་བའི་སྐབས་ལ་ཡང་ཁྱེད་ཚོ་ལན་རྒྱབ་ཐུབ་ཀྱི་མ་རེད། ངེས་པར་དུ་ད་རྒྱབ་ལོགས་ལ་བྱུང་ཚད་དམིགས་བསལ་ཡོད་མ་རེད། ངས་ཉི་མ་རེ་དྲི་བ་གསུམ་གསུམ་བསྐུར་གྱི་རེད། དྲི་བ་གསུམ་བསྐུར་བ་དེ་ད་ལན་འདི་མཛད་རྣམ་དེ་མ་བྱས་པ་ཡིན་ན་ངས་དཔེ་སྡུག་ཅག་ཅིག་ཡིན་ད། སྐྱབས་མགོན་རིན་པོ་ཆེ་མཛད་རྣམ་རེད། དེ་ནང་ལས་མ་བྱས་ན་དཔེ་མི་སྲིད་པའི་སྡུག་ཅག་ཅིག་ཡིན། བྱས་ཉི་མ་རེ་དྲི་བ་གཉིས་གསུམ་རེ་བསྐུར་གྱི་ཡིན། དེ་དྲི་བ་གསུམ་དེ་ཀློག་དེབ་ནང་མར་ལན་བྲིས་ཡ་ཡོད་རེད། ཀློག་དེབ་ནང་ཞུ་ཡ་ཡོད་རེད། དེ་ཞུས་ནས་ངེས་པར་དུ་བྲིས་དེབ་ནང་བྲིས་རོགས་ཡིན་ཟེར་ངས་ད་ལྟ་ནས་འབོད་སྐུལ་ཞུ་གི་ཡོད། ད་དེ་རིང་གི་སློབ་ཚན་དེ་ག་རེ་ལབ་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། གོང་དུ་ཞུས་པ་ནང་བཞིན་འདི་ག་ས། ཤོག་གྲངས་བརྩིས་པ་ཡིན་ན་ཤོག་གྲངས་122་ལ་གཟིགས་རོགས་གནང་། སློབ་ཚན་10་པ་ཡིན་ན་18་པ་བྱས། ལེའུ་གཉིས་པ་ག་ས། ལེའུ་གཉིས་པ། ལེའུ་དང་པོ་དེ་འཛིན་གྲྭ་དགུ་པའི་ནང་ཕྱིན་པ་རེད་བ། བསོད་ནམས་པའི་ལེའུ། ལེའུ་གཉིས་པ་བྱང་ཆུབ་འཚོལ་བ། བྱང་ཆུབ་འཚོལ་བ་ཟེར་ན་སྤྱིར་བཏང་བྱང་ཆུབ་ཟེར་དུས་ང་བྱང་ཆུབ་ཚང་མ་ཤེས་པ་གཅིག་ལ། དཔེར་ན། ཐམས་ཅད་མཁྱེན་པ་འདྲ་བོ་ཅིག་བྱང་ཆུབ་ཟེར་བ་ཡང་འདིའི་ནང་ལ་བྱང་ཆུབ་འཚོལ་བ་ཟེར་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཡོན་གསལ་བཤད་གནང་སྟངས་དེ་ང་ཚོ་མི་དུ་མ་དགོངས་དག་ང་ཚོ་སློབ་ཕྲུག་ཆེ་ཤོས་སློབ་སྦྱོང་གནང་སྟངས་ཅིག་ལ་གོང་ས་སྐུ་ཕྲེང་14་པ་ཆེན་པོ་དགུང་ལོ་6་ནས་ཕྱིན་སློབ་སྦྱོང་ག་འདྲ་གནང་འདུག་འོ་དེ་འདྲ་ཅིག་ལ་བྱང་ཆུབ་འཚོལ་བ་ཟེར་གྱི་ཡོད་རེད། ད་མར་གཟིགས་ཤོག་ཨ། ཁོ་བོ་ཟེར་ན་ཁོང་ཟེར། ཁོ་བོ་ཟེར་ན་ང་རེད། ཁོ་བོ་ཟེར་ན་ང་། ཁོ་བོ་ལོ་6་ནས་དགུང་ལོ་6་སླེབས་པའི་སྐབས་སློབ་སྦྱོང་དབུ་འཛུགས་གནང་འདུག་ཨ། འདི་ཁོ་བོ་ལོ་6་ནས་སློབ་སྦྱོང་འགོ་འཛུགས་བྱས་ཏེ། སློབ་སྦྱོང་སྐུ་ཡོན་གསལ་བཤད་གནང་ཡ་དེ་སློབ་སྦྱོང་ནས་ལོ་6་ནས་འགོ་འཛུགས་གནང་བ་ཡིན། འགོ་འཛུགས་བྱས་ཏེ་སློབ་སྦྱོང་བྱེད་སྟངས་ནི་དུས་རབས་མང་པོའི་གོང་ནས་ཡོད་པའི་བོད་ཀྱི་གནའ་སྲོལ་དང་མཐུན་པར་བྱས་ཤིང་། གོང་ས་མཆོག་གི་སློབ་སྦྱོང་གནང་སྟངས་དེ་དུས་སྔ་མ་སྔ་མ་བསྐལ་པ་མང་པོའི་སྔོན་ནས་དུས་རབས་མང་པོའི་སྔོན་ནས་ཡོད་པའི་གི་བོད་ཀྱི་མཁས་དབང་ཚོས་ཀྱི་སློབ་སྦྱོང་བྱེད་སྟངས་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་སློབ་སྦྱོང་གནང་བ་ཡིན་ཟེར་ལབ་པ་རེད། ད་བོད་ལ་མཁས་དབང་མང་པོ་ཞེ་པོ་བྱུང་ཡོད་རེད་བ། བསམ་གྱིས་མི་ཁྱབ་པ། དེའི་ནང་ནས་ནང་པའི་ཆོས་ཀྱི་ཐོག་ལ་མཁས་དབང་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད་བ། དགེ་བཤེས་དང་དགེ་བའི་བཤེས་གཉེན་དང་ད་ལྷ་རམས་པ་དང་། དགའ་ལྡན་ཁྲི་པ་ལ་མང་པོ་བྱུང་ཡོད། དེ་ཚོ་གི་སློབ་སྦྱོང་གནང་སྟངས་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེས་ཀྱང་གནའ་སྲོལ་སྔ་མོ་གནའ་སྲོལ་དང་མཐུན་པ་བྱས་ཤིང་གནང་བ་ཡིན་ལབ་རེད། དེས་ཁོ་བོ་ཅག་གི་སྤྱོད་ཚུལ་བཟང་པོ་དང་བསམ་པའི་ཆུ་ཚད་མཐོ་པོ་གནས་ཐུབ་པར་ཕན་ནུས་ཆེན་པོ་བྱུང་ཡོད་ཟེར། སློབ་སྦྱོང་གནང་སྟངས་དེ་གནའ་སྔ་མོ་གི་སློབ་སྦྱོང་གནང་སྟངས་ནང་བཞིན་གནང་བ་ལ་བརྟེན་ནས་གོང་ས་མཆོག་གིས་སློབ་སྦྱོང་གནང་བའི་རྒྱུ་མཚན་ལ་བརྟེན་ནས་སྐུ་ཡོན་གསལ་བཤད་གནང་བའི་རྒྱུ་མཚན་དེ་སྤྱོད་པ་བཟང་པོ་ཆགས་ཡག་དང་བསམ་བློ་ཆུ་ཚད་བསམ་བློ་གནས་ཚད་དེ་མཐོན་པོ་སླེབས་ཡག་ལ་ད་བར་དུ་དཔེ་མི་སྲིད་ཀྱི་ཕན་ནུས་ཆེན་པོ་བྱུང་ཡོད་རེད་ཟེར་ལབ་པ་རེད། ང་རང་ཚོ་སློབ་སྦྱོང་བྱེད་ཡག་དེ་ག་རེ་ཟེར་ལབ་ན་བསམ་བློ་ཡར་རྒྱས་བཏང་ཡག་ཆེད་དུ་རེད་བ། ང་ཚོ་སློབ་སྦྱོང་བྱེད་ཡག་དེ་རྒྱུགས་འཕྲོད་ཡག་ཆེད་དུ་དང་ཨང་ཀི་10333་རག་ཡག་ཆེད་དུ་མ་རེད་བ། ང་ཚོ་སློབ་སྦྱོང་བྱེད་ཡག་དེ་བསམ་བློ་བཏང་ཚུལ་དང་སྤྱོད་པ་བཟང་པོ་རང་གི་སྤྱོད་པ་དེ་བཟང་པོ་ཆགས་ཡག་དང་། དེ་ནས་བསམ་བློ་གནས་ཚད་དེ་མཐོ་པོ་ཆགས་ཡག་གི་ཆེད་དུ་དེ་ང་ཚོ་སློབ་སྦྱོང་དངོས་གནས་སློབ་སྦྱོང་གི་དམིགས་ཡུལ་དེ་རེད་བ། ད་ཁྱེད་རང་གི་བསམ་བློ་བཏང་སྟངས་དང་བསམ་བློ་གནས་ཚད་ཡར་རྒྱས་ཕྱིན་སོང་ན། ཡིག་ཚད་དེ་ཚོ་ད་ག་ཆང་ཆུང་ངེ་རེད། ང་ཚོ་རྒྱུགས་འཕྲོད་ཡིན་པ་རེད་བ། འོ་དེ་ཟེར་བ་ད་སྐྱབས་མགོན་རིན་པོ་ཆེ་གནའ་སྔ་མོ་ནས་དར་ལྡན་གྱི་སློབ་སྦྱོང་གནང་སྟངས་ནང་བཞིན་གནང་བ་ལ་བརྟེན་ནས་སྤྱོད་ཚུལ་བཟང་པོ་དང་བསམ་པའི་ཆུ་ཚད་ལ་བསམ་པའི་ཆུ་ཚད་ཟེར་གནས་ཚད་མཐོན་པོ་སླེབས་པ་ལ་དཔེ་མི་སྲིད་ཀྱི་ཕན་ནུས་ཆེན་པོ་བྱུང་སོང་གསུངས་རེད། འོན་ཀྱང་ཡིན་ན་ཡང་ལབ་ད། འོན་ཀྱང་དེང་སང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ལྗགས་རྩོམ་གནང་ཡིན་ན་60་62་ནང་ཡིན་གྱི་རེད། ཏན་ཏན་ཤེས་མེད། འོན་ཀྱང་དེང་སང་འཛམ་གླིང་གི་རིག་གནས་གསར་པའི་ཆ་ནས་ཚན་རིག་སོགས་ཀྱི་ལག་ལེན་མ་བྱས་པའི་སྐྱོན་ཕྲན་བུ་ཡོད། གོང་ས་མཆོག་གི་སློབ་སྦྱོང་གནང་སྟངས་དེ་གནའ་སྔ་མོ་བོད་ཀྱི་ མཁས་དབང་ཚོས་སློབ་སྦྱོང་གནང་དང་གནང་བ་དེ་ནི་བསམ་བློ་ཡར་རྒྱས་བཏང་ཡག་དང་སྤྱོད་པ་བཟང་པོ་བསྒྱུར་ཡག་ལ་དཔེ་མི་སྲིད་ཕན་ཐོགས་བྱུང་ཡོད་དེ། ཡིན་ན་ཡང་འོན་ཀྱང་ཟེར། ཡིན་ན་ཡང་དེང་སང་འཛམ་གླིང་གི་རིག་གནས་གསར་པ། འཛམ་གླིང་གི་དེ་ད་འཛམ་གླིང་གི་རིག་གནས་གསར་པ་དེ་ཚན་རིག་རེད་བ། ང་ཚོ་གི་ཁ་སང་ནང་པ་སངས་རྒྱས་པའི་གཞུང་དེ་སྔས་མ་སྔས་མ་ལོ་2500་སྔོན་ནས་ཡོད་རེད་བ། ཚན་རིག་དེ་རྗེས་སུ་དར་གྱི་ཡོད་རེད་བ། འོ་ད་འཛམ་གླིང་གི་རིག་གནས་གསར་པའི་ཆ་ནས་ཚན་རིག་སོགས་ལག་ལེན་མ་བྱས་པའི་སྐྱོན་ཕྲན་བུ་ཡོད་ཙང་། མདོར་བསྡུ་ན་ག་ཟེར་བ་རེད། གོང་ས་མཆོག་ལ་ཚན་རིག་གི་ཐོག་ནས་སློབ་སྦྱོང་ཏོག་ཙམ་མ་རག་པའི་གི་མ་ཐོབ་པའི་གི་སྐྱོན་ཡོད་ལབ་རེད། དེ་གོང་ས་མཆོག་ད་དེང་སང་ཡིན་པ་ཡིན་ན་གོང་ས་མཆོག་ག་རེ་གསུང་གི་འདུག་ང་ནང་པ་སངས་ཕྱེད་ཀ་ནང་པའི་དགེ་སློང་དང་ཕྱེད་ཀ་ཚན་རིག་པ་ཡིན་གསུང་གི་འདུག་ད་ཐམས་ཅད་མཁྱེན་པ་ཡིན་དེ་ནི་ཚན་རིག་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཧང་སང་གི་ཡོད་རེད་བ། ཚན་རིག་པའི་མཉམ་དུ་ལ་དཔེ་མི་སྲིད་ཀྱི་གྲོས་བསྡུར་མང་པོ་གནང་ཚར་རེད་བ། གོང་ས་མཆོག་གིས་ང་ཕྱེད་ཀ་དགེ་སློང་ནང་པའི་དགེ་སློང་དང་ཕྱེད་ཀ་ཚན་རིག་པ་ཡིན་ཁོ་རང་གིས་གསུང་གི་ཡོད་རེད། ད་བྱས་ཙང་འདི་ག་ལོ་ག་རེ་ཟེར་ན་ཚན་རིག་གི་སློབ་སྦྱོང་མེད་པ་གི་སྐྱོན་ཕྲན་བུ་ཙམ་ཕྲན་བུ་ཙམ་ཏོག་ཙམ་ཡོད་ལབ་རེད། འོ་ན་དེ་ལྟ་བུ་བྱས་གོང་ས་མཆོག་ལ་ཚན་རིག་གི་ཐོག་ལ་སློབ་སྦྱོང་མ་རག་པའི་གི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། གོང་ས་མཆོག་གཙོ་བོ་གྱུར་པའི་གི་བོད་ནང་ལ་ཡོད་པའི་མཁས་དབང་དེ་ཚོ་ལ་ཚན་རིག་གི་ཐོག་ལ་སློབ་སྦྱོང་མེད། སློབ་སྦྱོང་མ་ཐོབ་པའི་སྐྱོན་ག་རེ་ཟེར་ལབ་པ་ཡིན་ན། རྒྱུ་མཚན་ནི་ཉེ་ཆར་མ་གཏོགས། ཉེ་ཆར་ཟེར་ན་བོད་རང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་དེ། ང་ཚོ་རྒྱ་གར་ལ་སླེབས། རྒྱ་གར་སླེབས་ནས་གོང་ས་མཆོག་གིས་འཛམ་གླིང་གི་ཡུལ་གྲུ་ག་ས་གང་དུ་ག་ས་འབྲེལ་བ་གནང་ནས་ང་ཚོ་བོད་པའི་རིག་གཞུང་དེ་ཞེ་པོ་ཅིག་ནང་པ་སངས་རྒྱས་པའི་གི་ནང་པ་སངས་རྒྱས་ཆོས་དེ་གོང་དུ་ནི་ག་ས་ག་དར་ཡོད་རེད་བ། འོ་དེ་དེང་སང་མ་གཏོགས་ཏེ། དེའི་རྒྱུ་མཚན་ནི་ཉེ་ཆར་མ་གཏོགས། ཉེ་ཆར་མ་གཏོགས་བོད་ཁེ་གཙང་ཟུར་སྡོད་བྱས་པ་དེའི་རྐྱེན་གྱིས་རེད་ཟེར། བོད་དེ་སུ་རྒྱལ་ཁབ་དང་། བོད་ད་རང་བཙན་ཤོར་བའི་རྗེས་ལ་ད་བོད་དེ་འཛམ་གླིང་ཡོངས་ལ་ཁོ་ག་སོ་མ་དང་འབྲེལ་བ་བྱེད་ཡག་གི་ཆར། རྒྱ་ནག་བོད་ལ་བཙན་འཛུལ་བྱས་པ་ནས་བཟུང་ནས་བྱས་ཙང་ད་བོད་དེ་རྒྱལ་ཁབ་གཞན་པ་དེ་ཚོ་འབྲེལ་བ་བྱས་མ་གཏོགས། སྔས་མ་སྔས་མ་རྒྱ་ནག་གིས་བཙན་འཛུལ་མ་བྱས་པ་བོད་དེ་སུ་ལ་ཡང་འབྲེལ་བ་མ་བྱས་པ་བྱས་ནས། སུ་ལ་ཡང་འབྲེལ་བ་མེད། སོ་སོ་གཅིག་པུ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་བྱས་ཙང་འཛམ་གླིང་རིག་དེང་སང་གི་ཚན་རིག་ལ་སོགས་པའི་རིག་གནས་གསར་པའི་གི་སློབ་སྦྱོང་དེ་བོད་མི་ཚོར་རག་ཡོད་མ་རེད་ཟེར། བོད་མི་རྣམས་ད་སྤྱིར་བཏང་བོད་མི་རྣམས་ལ་ཚན་རིག་གི་དེང་དུས་ཀྱི་སློབ་སྦྱོང་ཡོད་མ་རེད་དེ། ཡིན་ན་ཡང་ལབ་རེད། བོད་མི་ཚོ་ལ་དེང་དུས་ཀྱི་སློབ་སྦྱོང་མེད་པ་ཡིན་ན་ཡང་ལབ་རེད། བོད་མི་རྣམས་ཀྱི་རྩ་བའི་བསམ་བློ་འཁྱེར་སོ་བསམ་བློ་བཏང་སྟངས་ཡོན་ཏན་སྣེ་མང་པོའི་ཐོག་བློ་རྒྱ་གོང་མཐོར་གཏོང་རྒྱུའི་འདུན་པ་ཡོད་ཟེར། ཡིན་ན་ཡང་བོད་མི་ཚོས་ཀྱི་བསམ་བློ་འཁྱེར་སོ་ལ་ཡོན་ཏན་སྣེ་མང་པོ་ལ་སྦྱངས་ནས་བསམ་བློ་གཏོང་སྟངས་དེ་གོང་ནས་གོང་དུ་གོང་ནས་གོང་དུ་གོང་ནས་གོང་འཕེལ་ཡོང་ཡ་ལ་དཔེ་མི་སྲིད་ཀྱི་འདུན་པ་སམ་འདོད་པ་ཡོད་རེད་ལབ་རེད། བྱས་ད་རིག་གནས་ཆེ་བ་ལྔ་ཆུང་བ་དེ་གྲངས་ཀ་རྒྱག་གི་ར་འདི། མི་སྐྱའི་སློབ་སྦྱོང་མཐོ་རིམ་ཁག་ནང་ཟློས་གར་འཁྲབ་རྩོམ། རིག་གནས་ཆེ་བ་ག་ས་རིག་གནས་ཆུང་བ་ལྔའི་ནང་རིག་གནས་ཆུང་བ་ལྔ་རེད། ད་དང་པོ་རིག་གནས་10་ཡོད་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་དེ་རིག་གནས་ཆུང་བ་ལྔ་བརྩི་བ་རེད། ད་ཟློས་གར་འཁྲབ་རྩོམ། ད་ང་ཚོ་ཟློས་གར་འཁྲབ་ཟེར་ད་བོད་གཞུང་ཟློས་གར་ཚོགས་པ་ཟེར་ད་ལྷ་མོ་འཁྲབ་ཡ་ལ་སོགས་པ་དང་ད་གང་ཅི་ཅིག་ཕ་གི་ད་གཏམ་བརྗོད་ཀྱི་ལམ་ཟློས་གར་གྱི་ལམ་མང་པོ་བསྟན་ཡ་ཡོད་རེད་བ། རྒྱལ་སྲིད་ཁ་སང་འདི་ང་སོང་གཅུང་པོ་དོན་གྲུབ་དང་དོན་ཡོད་ཀྱི་འབྲས་བུ་དང་དེ་ནི་ཕ་མང་པོ་ཅིག་བསྟན་ཡོད་རེད། འོ་དེ་ཟློས་གར་འཁྲབ་སོང་། ཟློས་གར་འཁྲབ་ཡ་ཡིན་ན་རྩོམ་ཡིན་ན་རིག་གནས་ཆེ་བ་ལྔ་གཅིག་ཟློས་གར་ཟེར་དེ་རེད། རིག་གནས་ཆུང་བ་ལྔ་ནི་གཅིག་ཟློས་གར་རེད། ས་ལ་དང་མདའ་ན་རོ་ཟློས་རིག་གནས་ཆུང་བ་ལྔའི་ནང་གཅིག་ཟློས་གར་དང་ཟློས་གར་འཁྲབ་ཡ་དང་རྩོམ་ཡ་བྱས་ཟློས་གར་གཅིག་གྲངས་ཀ་རྒྱབ་དུས་གང་ལ་ཟློས་གར་གཅིག་པུ་རྒྱབ་འགྲིག་རེད། ས་ལ་དང་མདའ་ན་རོ་ཟློས་ས་ཟློས་ཁ་ཟློས་གར་བྱས་སྐར་རྩིས་ཟེར་ན་རྩིས་རེད་རྩིས། སྐར་རྩིས་ཟེར་ན་རྩིས་རྒྱག་ཡ་གཅིག་བྱས། ཟློས་གར་ཟེར་ན་ད་ལྟ་ཟློས་གར་འཁྲབ་ཡ་དང་རྩོམ་ཡ་བྱས་སོ། སྐར་རྩིས་ཟེར་ན་རྩིས་རྒྱག་ཡ་དེ་རེད། མངོན་བརྗོད་ཟེར་ན་མིང་རེད། མངོན་བརྗོད་ཟེར་ན་མངོན་བརྗོད་ཤེས་ན་མིང་ལ་མི་རྨོངས་ལ་རེད། མངོན་བརྗོད་མང་པོ་ཤེས་མིང་མང་པོ་ཤེས་ལ། དཔེར་ན་ཟླ་བ། ནམ་མཁའི་ཟླ་བ་ལ་ང་ཡོངས་གྲགས་ཟླ་བ་ཟེར་བ་བསིལ་ཟེར་ཅན། རི་བོང་འཛིན་པ། རྒྱུ་སྐར་ཕྲེང་བ་ཅན་མང་པོ་འདུག་སྟེ། རི་བོང་ག་ས་ལ་ཡོད་ན་ནམ་མཁའི་ཟླ་བ་ལ་ཟླ་བ་ཟེར་ཡོངས་གྲགས་རེད་བ། བསིལ་ཟེར་ཅན། རི་བོང་འཛིན་པ། རྒྱུ་སྐར་ཕྲེང་བ་ཅན། འོ་འོད་དཀར་ཅན་སོགས་དེ་ཚོ་མང་པོ་ཡོད་རེད། མདོ་འདི་ག་མངོན་བརྗོད་ཤེས་ན་མིང་ལ་མི་རྨོངས། སྡེབ་སྦྱོར་ཟེར་ན་ཚིགས་བཅད་རྩོམ་སྟངས། ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད། ཁ་སང་ངས་རྒན་རབ་རྒྱས་ལགས་ཀྱིས་སློབ་ཁྲིད་གནང་སོང་བ། ཚིགས་བཅད་གཅིག་ལ་ཚིག་རྐང་བཞི་ཡོད་རེད། ཚིག་རྐང་བཞི་དེ་ཚིག་རྐང་དང་པོ་ལ་ཚེག་བར་བདུན་ཡོད་ན་གཉིས་པ་ལ་བདུན། གསུམ་པ་ལ་བདུན། བཞི་པ་དེ་སྡེབ་སྦྱོར་ཚིགས་བཅད་རྩོམ་སྟངས། སྙན་ངག་ཟེར་ད་སྙན་པོ་ང་ཚོ་ཁ་སང་ངས་ལབ་ཡིན་པ། དཔེར་ན་ས་ལབ་པ་ཡིན་ན། དཔེར་ང་ཚོ་སྙན་ངག་རྒྱབ་པའི་སྐབས་ལ། བསིལ་ཟེར་ཅན་གྱི། མུན་པ་ཀུན་སེལ་ལོ་ཟེར་ལབ་པ་ཡིན་ན་བསིལ་ཟེར་ཅན་ཟེར་ཏེ་སྙན་ངག་ཚིག་རྒྱབ་ཤེས་རོགས། ཟླ་བ་མ་ལབ་པ་ཅན་དུ་ཚིག་སྙན་པོ་ཅན་བྲིས་ཡ་ཅིག་འོ་དེ་ལ་སྙན་ངག་ལབ་རེད། སྙན་ངག་ཟེར་ན་གཞན་ཨམ་ཅོག་ལ་མི་གཞན་པ་གཅིག་གི་ཨམ་ཅོག་ལ་གོ་བ་དང་སྙན་པོ་ཚོར་ནས་སེམས་ཤོར་ཡ་ཅིག་འོ་དེ་སྙན་ངག་ཟེར་ལབ་རེད། སྙན་ངག་རིག་གནས་ཀྱི་རིག་གནས་ཆུང་བ་ལྔ་ན་ད་མདོ་དོ་སོ་ད། བོད་མི་ཚོས་ཀྱི་སྤྱིར་བཏང་དེང་དུས་ཀྱི་སློབ་སྦྱོང་དུ་ཡོད་མ་ཡིན་ན་ཡང་བོད་མི་ཚོས་ཀྱི་བསམ་བློ་བཏང་སྟངས་དེ་རིག་གནས་མང་པོ་ལ་སློབ་སྦྱོང་བྱས་ནས་བསམ་བློ་བཏང་སྟངས་དེ་གོང་དུ་གོང་དུ་འཕེལ་ཡ་ལ་དཔེ་མི་སྲིད་ཀྱི་འདུན་པ་ཡོད་རེད། དཔེ་མི་སྐྱ་གི་སློབ་སྦྱོང་བྱེད་སྟངས་རིག་གནས་ཆུང་བ་ལྔ་རེད་ལ། ཟློས་གར་བྱས། སྐར་རྩིས་བྱས། མངོན་བརྗོད་བྱས། སྡེབ་སྦྱོར་བྱས། སྙན་ངག་རེད་བྱས། འགྲེལ་རྒྱག་དང་ཟློས་གར་ཟེར་ན་ཟློས་གར་འཁྲབ་ཡ་ཡིན་ན་རྩོམ་ཡ་ཡིན་ན། སྐར་རྩིས་ཟེར་ན་རྩིས་སྐོར་བྱས། མངོན་བརྗོད་ཟེར་ན་མིང་མང་པོ་བཤད་བྱས། སྡེབ་སྦྱོར་ཟེར་ན་ཚིགས་བཅད་རྩོམ་སྟངས་བྱས། སྙན་ངག་ཚིག་སྙན་པོ་བྱས་བྲིས་ཡ། རིག་གནས་ཆུང་བ་ལྔ་ཡོད། དེ་རྣམས། དེ་རྣམས་སུ་སློབ་སྦྱོང་བྱེད་མཁན་མི་སྐྱ་ཁེ་གཙང་མིན་པར་སེར་མོ་བའི་ནང་ནས་ཀྱང་གོང་ཁོག་ནས་ཁག་རེ་གཉིས་སློབ་སྦྱོང་བྱེད་ཀྱི་ཡོད། སྤྱིར་བཏང་དུ་ན་ཆུང་བ་ལྔ་དེ་མི་སྐྱ་གི་སློབ་སྦྱོང་། མི་སྐྱ་ཟེར་ན་ང་ཚོ་གྲྭ་བ་མིན་པའི་གི་མི་སྐྱ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནང་ནས་དགེ་འདུན་པ་དེ་ཚོ་གི་སེར་མོ་བ་ཟེར་ན་དགེ་འདུན་རེད། གྲྭ་པ་གྲྭ་པ། སེར་མོ་བ་ཟེར་ན་དགེ་འདུན་པ་རྣམས་དེ་ནང་ནས་ཀྱང་རིག་གནས་ཆུང་བ་ལྔའི་ནང་ནས་ཆུང་བ་ལྔ་ནས་རེ་གཉིས་སློབ་སྦྱོང་བྱེད་ཀྱི་ཡོད་རེད་ལབ་རེད། སྤྱིར་བཏང་རིག་གནས་ཆུང་བ་ལྔ་དེ་མི་སྐྱ་གི་སློབ་སྦྱོང་བྱེད་ཀྱི་སློབ་ཚན་རེད་དེ། ཡིན་ན་ཡང་དགེ་འདུན་པ་དེ་ཚོས་ཀྱང་རིག་གནས་ཆུང་བ་ལྔའི་ནང་ནས་རེ་གཉིས་རེ་གཉིས་བདམས་ནས་སློབ་སྦྱོང་བྱེད་འདི་འདྲ་ཡོད་རེད་ལབ་རེད། དེ་ཡང་མང་ཆེ་བ་སྐར་རྩིས། དགེ་འདུན་པ་དེ་ཚོ་རིག་གནས་ཆུང་བ་ལྔ་སློབ་སྦྱོང་བྱེད་པའི་སྐར་རྩིས་སྐོར་ལ་བྱེད་ཀྱི་རེད། སྙན་ངག་སྐོར་ལ་བྱེད་ཀྱི་རེད། སྡེབ་སྦྱོར་སྐོར་ལ་སོགས་སློབ་སྦྱོང་བྱེད་ཀྱི་ཡོད། རིག་གནས་ལྔའི་ནང་ནས་རིག་གནས་ཆུང་བ་ལྔའི་ནང་ནས་སྤྱིར་བཏང་རིག་གནས་ཆུང་བ་ལྔ་དེ་མི་སྐྱ་གི་སློབ་སྦྱོང་བྱེད་རེད་དེ། ཡིན་ན་ཡང་སྐར་རྩིས་དང་སྙན་ངག་དང་སྡེབ་སྦྱོར་དེ་ཚོ་མི་སྐྱ་གྲྭ་སེར་མོ་བ་དེ་ཚོ་ཡང་སློབ་སྦྱོང་གནང་གི་ཡོད་རེད་ལབ་རེད། ད་ལྟ་ཆོས་བྱེད་དགེ་འདུན་རྣམས་ཀྱི། དགེ་འདུན་དང་སེར་མོ་བ་གཅིག་པ་རེད་ད། སེར་མོ་བ་ཟེར་དགེ་འདུན་གཅིག་པ་རེད། སེར་མོ་བ་དང་དགེ་འདུན་དོ་ག་འདྲ་བ་འདུག་དགེ་འདུན་ཚོ། ཆོས་བྱེད་དགེ་འདུན་ཁོངས་ནས་གཙོ་བོ་སློབ་སྦྱོང་བྱེད་པའི་གསོ་བ་རིག་པ། རིག་གནས་ཆེ་བ་ལྔ། རིག་གནས་ཆེ་བ་ལྔ་གསོ་བ་རིག་པ། དགེ་འདུན་པ་གི་སློབ་སྦྱོང་བྱེད་རིག་གནས་ཆེ་བ་ལྔ་བྱེད། མི་སྐྱ་གི་སློབ་སྦྱོང་རིག་གནས་ཆུང་བ་ལྔ། མདོ་ད། ག་ས་སློབ་སྦྱོང་བྱེད་ས་གསོ་བ་རིག་པ་དང་གསོ་བ་རིག་པ་སྨན་གྱི་སྐོར། གསོ་བ་རིག་པ་སྨན་གྱི་སྐོར། ད་ལྟ་སྨན་རྩིས་ཁང་ལ་ཕྱིན་པ་ཡིན་ན་ཁྱེད་རང་ཚོ་གསོ་བ་རིག་པའི་སྐོར་ལ་སྦྱང་དགོས་ཀྱི་ཡོད་རེད། སྨན་རྩིས་ཁང་ལ་ཕྱིན་པ་ཡིན་ན་སྨན་རྩིས་ཁང་ལ་ཕྱིན་ནས་སྨན་པ་ཆགས་དགོས་ཀྱི་ཡོད་པ་ཡིན་ན་གསོ་བ་རིག་པའི་སྐོར་ལ་མཐར་ཕྱིན་པ་བྱས་སོང་ན་སློབ་སྦྱོང་ཡག་པོ་བྱས་གསོ་བ་རིག་པ་སྨན་པ་ཆགས་འགྲོ་གི་རེད། གསོ་བ་རིག་པ་སྨན་གྱི་སྐོར་བྱས། སྒྲ་རིག་པ། སུམ་ཅུ་པ། རྟགས་འཇུག་ཟེར་ཡ་ད་ལྟ་མང་ཚོགས་འདི་མང་པོ་ཡོད་རེད། དག་ཡིག་ལ་སོགས་པ་མང་པོ་སུམ་རྟགས་དག་གསུམ་ཟེར་ཡོད་རེད། འོ་དེ་སྒྲ་རིག་པ་བྱས། གཏན་ཚིགས། གཏན་ཚིགས་ཚད་མ་རིག་པ། གཏན་ཚིགས་རིག་པ། ཚད་མའི་རིག་པ། ཚད་མ་རིག་པ། གཏན་ཚིགས་རིག་པ་རེད། འོ་གཏན་ཚིགས་བྱས། བཟོ་རིག་པ། བཟོ་རིག་པ། བཟོ་རིག་པ་ཟེར་བ་ག་ད་རི་མོ་བྲིས་ཡ། ལྷ་ལ་ལྷ་དང་ལྷ་ཡི་སྐུ་པར་ག་ས་སྐུ་ཐང་བྲིས་ཡ་ལ་སོགས་པ་དང་། ད་མདོར་བསྡུ་བ་ཡིན་ན་སྐུ་བཞེངས་ཡ་ལ་སོགས་པ་དང་། ད་མདོར་བསྡུ་བ་ཡིན་ན་ལག་ཤེས་ཀྱི་རིགས་ཚང་མ་བཟོ་རིག་པ་རེད། ནང་རིག་པ། ནང་རིག་པ་ནང་པ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་གི་ནང་དོན། ད་རིག་གནས་ཆེ་བ་ལྔ་ཟེར་ན་སྒྲ་རིག་པ། བཟོ་རིག་པ། ནང་དོན་རིག་པ། གཏན་ཚིགས་རིག་པ་དང་ཚད་མ་རིག་པ་གཅིག་པ་རེད། གཏན་ཚིགས་རིག་པ་ཚ་དང་ཚད་མ་རིག་པ་དང་གཏན་ཚིགས་རིག་པ་གཅིག་པ་རེད། ཁ་ཤས་ནང་ལ་གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ་ལ་ཚད་མ་རིག་པ། ཚ་ན་ཚད་མ་རིག་སྒྲ་རིག་པ། བཟོ་རིག་པ། གསོ་བ་ཚད་མ་རིག་པ། ཚད་མ་རིག་པ་ཡོད་རེད། ཚ་དང་ཚད་མ་གཅིག་པ་ཡིན་སོང་། བཟོ་རིག་པ་བྱས། ནང་རིག་པ་དེ་དམ་པའི་ཆོས་ཀྱི། ནང་རིག་པ་ཟེར་ན་ག་ས་ལབ་ན་དམ་པའི་ཆོས་ཀྱི་མཚན་ཉིད་ཅེས་ཐོབ་པའམ། འཆད་པའི་རིག་གནས། འཆད་པའི་རིག་གནས་སློབ་ཚན་ལྔ་སོ། ད་མདོར་བསྡུ་བ་ཡིན་ན་གོང་དུ་ཞུས་སོང་བ། ག་རེ་གསུངས་སོང་ལབ་པ་ཡིན་ན་མི་སྐྱ་གི་སློབ་སྦྱོང་བྱེད་ས་དེ་རིག་གནས་ཆུང་བ་ལྔ་བྱས། འདི་རིག་གནས་ཆུང་བ་ལྔ་དེ་འདི་འདུག་བ། སྐར་རྩིས། སྙན་ངག་སྡེབ་སྦྱོར་འདུག་བ། དེ་སྐར་རྩིས་གང་གང་ལ་གྲངས་ཀ་ཡིན་པ། ག་ས་འདི་ནང་ལ་འདི་ག་ས་ཕག་ནང་འདི་ཡོད་བ། ག་ས་ཟློས་གར་བྱེད། སྐར་རྩིས་བྱེད། མངོན་བརྗོད་བྱེད། སྡེབ་སྦྱོར་བྱེད། སྙན་ངག་བྱེད། རིག་གནས་ཆུང་བ་མི་སྐྱ་སློབ་སྦྱོང་། གྲྭ་པ་གི་དགེ་འདུན་པ་སློབ་སྦྱོང་བྱེད་ས་དེ་གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། གཏན་ཚིགས་འོ་ན་ཚད་མ་རིག་པ། བཟོ་རིག་པ། ནང་དོན་རིག་པ། ནང་དོན་ནང་པ་དེ་ནང་རིག་པ་དེ་དམ་པའི་ཆོས་ཀྱི་མཚན་ཉིད་ཅེས་ལྔ་ཡོད། ནང་དོན་རིག་པ། ནང་རིག་པ། ནང་དོན་ཐོབ་པའམ་འཆད་པའི་རིག་གནས་ལྔ་སློབ་ཚན་ཟེར། དེ་ཚོའི་ཁོངས་ནས་ཐ་མ་དེ་གལ་ཆེ་ཤོས་ཡིན། རིག་གནས་ཆེ་བ་ལྔའི་ནང་ནས་ནང་རིག་པ་དེ་གལ་ཆེ་ཤོས་རེད་ལབ་རེད། རིག་གནས་ཆེ་བ་ལྔའི་ནང་ནས་གལ་ཆེ་ཤོས་དེ་ནང་དོན་རིག་པ་རེད་ལབ་རེད། ཧ་གོ་སོང་ཨོ་ཡ། རིག་གནས་ཆེ་བ་ལྔའི་ནང་ནས་གལ་ཆེ་ཤོས་དེ་ནང་རིག་པ་རེད་ལབ་རེད། དེ་ལ་ཡང་ནང་གསེས་གྲགས་ཆེ་བ་ཡན་ལག་ལྔ་བྱས། ད་ནང་རིག་པ་ཁོ་རང་ལ་དབྱེ་བ་མང་པོ། དབྱེ་བ་ལྔ། སྤྱིར་བཏང་དབྱེ་བ་མང་པོ་ཡོད་རེད། དེའི་ནང་ནས་གྲགས་ཆེ་བ་ཟེར་དུས་ནི་སྐད་གྲགས་ཆེ་བ། སྐད་གྲགས་ཆེ་བ། སྤྱིར་བཏང་ནང་རིག་པ་ལ་དབྱེ་བ་མང་པོ་ཡོད་རེད། དེའི་ནང་ནས་སྐད་གྲགས་ཆེ་བ་ཁ་ཤས་གསུངས་པ་ཡིན་ན་ལབ་རེད། སཾ་སྐྲྀཏ་སྐད་དུ་ལབ་རེད། སཾ་སྐད་དུ། པྲ་ཛྙཱ་པཱར་མི་ཏཱ། པྲ་ཛྙཱ་པཱར་ཀློག་སྟངས་ད་ལྟ་ལབ་ཀྱི་ཡོད་ད། པྲ་ཛྙཱ་པཱར་མི་ཏཱ། པྲ་ཛྙཱ་པཱར་མི་ཏཱ། འདིའི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕར་ཕྱིན་ཟེར་དེ་གཅིག་པུ་བྲིས་ཨ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཚིག་གི་རྡོག་རྡོག་བྲིས་པ་ན་ཕ་ར་ཕར་ཕ་ཡི་ད་ཆ་གོ་ཕྱིན་ན་ཕྱིན་མདོ་དེ། པྲ་ཛྙཱ་པཱར་མི་ཏཱ་དེ་འདིའི་དོན་ཟེར། འདིའི་དོན་པྲ་ཛྙཱ་པཱར་མི་ཏཱ་རྒྱ་གར་གྱི་སཾ་སྐྲྀཏ་ཚིག་ཅིག་དེ་བོད་སྐད་ལ་བསྒྱུར་བ་ཡིན་ན་འདིའི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཚིག་བསྡུས་བཞག་ན་ཕར་ཕྱིན། ཕ་ར་ཕར་ཕ་ཡི་ད་ཆ་གོ་ཕྱིན་ན་ཕྱིན། འོང་གཞུང་ཆེན་བཀའ་པོད་ལྔ་ཟེར་ལབ་པ། གཞུང་ཆེན་ལྔ་ཁྱེད་རང་ཚོ་དཔེར་ན་ང་ཚོ་གདན་ས་ཁག་ལ་སེ་ར་འབྲས་སྤུངས་དགའ་ལྡན་གདན་ས་ཁག་ལ་གྲྭ་པ་དགེ་འདུན་པ་སློབ་སྦྱོང་ག་རེ་གནང་གི་ཡོད་རེད། གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་གནང་གི་ཡོད། གཞུང་ཆེན་བཀའ་པོད་ལྔ་དཔེ་ཆ་ཆེན་པོ་ལྔ་ལ། གཞུང་ཆེན་པོ་ལྔ་ལ། གཞུང་ཆེན་པོ་ལྔ་ཡིན་ན་དང་པོ་གཅིག་ཕར་ཕྱིན་རེད། འདིའི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྒང་ལ་ཕར་ཕྱིན་ཅིག་འདྲི། ཕ་ར་ཕར་ཕ་ཡི་ད་ཆ་གོ་ཕྱིན་ན་ཕྱིན། ཡང་གཅིག་ལ་མ་དྷྱ་མ་ཀ། མ་དྷྱ་མ་ཀ། མ་དྷྱ་མ་ཀ། འདིའི་དོན་དབུ་མའི་ལམ་དང་། དེ་ལ་དབུ་མ་དེ་ལ་དབུ་མ་བྲིས། འདི་ལ་དབུ་མའི་ལམ་ཟེར་ན་དབུ་མ་བྲིས། དང་པོ་ཕར་ཕྱིན་བྲིས་ལ་ཡིན་ད། དང་པོ་གཞུང་ཆེན་བཀའ་པོད་ལྔའི་ནང་ནས་ཕར་ཕྱིན་བྱས། གཉིས་པ་དབུ་མ་བྱས། འདིའི་དོན་དབུ་མའི་ལམ་ཞེས་པ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཟེར། མཐའ་ལ་གནས་ཏེ་གང་ཅི་རྟག་ཆད་ལྕགས་མཐའ་རྟག་མཐའ་དེ་ཆད་མཐའ་གཉིས་ཆ་མེད་དེ་དབུ་མའི་ལམ་ཟེར་ལབ་རེད། ཡང་བི་ན་ཡ་ན་ཞེས་ཆོས་འདུལ་བ། ད་ཆོས་འདུལ་བ་འདུལ་བ་དེ་གསུམ་པ་དེ་ཆོས་འདུལ་བ་བྱས། ཆོས་འདུལ་བ་དང་ཟེར། ཨ་བྷི་དྷརྨ་སྟེ་ཆོས་མངོན་པ། ཨ་བྷི་དྷརྨ་སྟེ་ཆོས་མངོན་པ། ཆོས་མངོན་པ་ཡང་མངོན་པ་རྟག་མཐའ་འདུག་ཆོས་མངོན་པ་རྟག་མཐའ་འདུག་དེ་ནས་ཡང་པྲ་མཱན་ཞེས་པ་ཚད་མ་རིག་པ། ཚད་མ་རིག་པ་དེ་ལྔ་ཡོད། ད་སྤྱིར་བཏང་ནང་དོན་རིག་པ་ནང་ཕར་རིག་གནས་ཆེ་བ་ལྔའི་ནང་ནས་གལ་ཆེ་ཤོས་དེ་ནང་དོན་རིག་པ་རེད། ནང་དོན་རིག་པ་ཁོ་རང་ལ་དབྱེ་བ་མང་པོ་ཡོད། དེའི་ནང་ལས་སྐད་གྲགས་ཆེ་བ་ག་རེ་ཟེར་ལབ་ཡིན་ན་གཞུང་ཆེན་བཀའ་པོད་ལྔ་དེ་ཕར་ཕྱིན་གཅིག་བྱས། ཕར་ཕྱིན་ཕ་ར་ཕར་ཕ་ཡི་ད་ཕྱིན་ཕར་ཕྱིན་གཅིག་བྱས། དོ་ཨ་ཞབས་ཀྱུ་དབུ་མ་དབུ་མ་གཉིས་བྱས། ཕར་ཕྱིན་དང་གཅིག་བྱས། དབུ་མ་དང་གཉིས་བྱས། དེ་ནས་ཆོས་འདུལ་བ་དང་གསུམ་བྱས། ཆོས་མངོན་པ་དང་བཞི་བྱས། དེ་ནས་ཚད་མ་རིག་པ། འོ་དེ་ལ་གཞུང་ཆེན་བཀའ་པོད་ལྔ། འདི་ལྔ་དེ་ལ་ག་རེ་གཞུང་ཆེན་བཀའ་པོད་ལྔ་ཟེར། འདི་ག་བོ་ཞ་ཞབས་ཀྱུ་གཞུང་ང་གཞུང་། ཆ་འགྲེང་བུ་ཆེ་ན་ཆེན་ལྔ་ཀ་ཀ། པ་ན་རོ་པོ་ཏོ་པོད། གཞུང་ཆེན་བཀའ་པོད་ལྔ་ཟེར་བ་དེ་ལ་གཞུང་ཆེན་བཀའ་པོད་ལྔ་ཟེར་བ་ད། གཞུང་ཆེན་བཀའ་པོད་ལྔ་ཟེར་ལབ་རེད། འོ་གཞུང་ཆེན་བཀའ་པོད་ལྔ་དེ་ལྔ་དེ་ལ་ག་རེ་ལ་གཞུང་ཆེན་བཀའ་པོད་ལྔ་ལབ་རེད། སྐར་མ་དེ་ཁ་ས་དངོས་འབྲེལ་བྱས་ན་ཚད་མ་རིག་པ་ཙམ་ནང་རིག་པའི་གྲས་མིན་ཡང་ཟེར། ཡན་ལག་ལྔའི་ནང་དུ་འཇུག་དགོས་པ་ནི་ལམ་དང་ལམ་མ་ཡིན་པ་སོགས་རིགས་པས་རྣམ་པར་འབྱེད་པ། ད་སྤྱིར་བཏང་ཚད་མ་རིག་པ་དེ་ཕ་གི་སྤྱིར་བཏང་སུ་འགྲེལ་བཤད་སྐྱོན་དགོས་ད། ཡན་ལག་དེ་དངོས་འབྲེལ་བྱས་ན་ཚད་མ་རིག་པ་ཙམ། ཚད་མ་རིག་པ་ཙམ་ནང་རིག་པའི་ཁོངས་སུ་མེད། ཚད་མ་རིག་པ་ནང་དོན་རིག་པའི་ཁོངས་འགྲོ་གི་ཡོད་མ་ཡིན། ནང་དོན་རིག་པ་སྦྱང་ཡ་ལ་ཚད་མ་རིག་པ་དེ་མེད་ཐབས་མེད་པ་ལྡེ་མིག་འདྲ་བོ་རེད་ལབ་ད། ཡན་ལག་ལྔའི་ཁོངས་སུ་མ་དགོས་པ་ནི་ལམ་དང་ལམ་མ་ཡིན་པ་སོགས་རིགས་པས་རྣམ་པར་ཕྱེ་བས། ད་མདོར་བསྡུ་བ་ཡིན་ན་གཞུང་ཆེན་བཀའ་པོད་ལྔ་སྦྱང་ཡ་ལ་ཚད་མ་རིག་པ་དེ་ལྡེ་མིག་ལྟ་བུ་རེད་ལ་རྣམ་པར་ཕྱེ་ནས་བསྟན་གྱི་ཡོད་པ་རེད། ཐེག་ཆེན་སྔགས་ཀྱི་ཆོས་སྐོར་རྣམས་གོང་ཁོངས་སུ་ཚུད་མེད་པ་དེ་རྣམས་ཟུར་དུ་སྦྱང་དགོས། ད་མདོ་དང་སྔགས་གཉིས་ཡོད་པའི་ནང་ནས་མདོའི་སྐོར་དེ་སྒང་དེ་ལ་ཚང་མ་ཤེས། སྔགས་ཀྱི་སྐོར་དེ་ཡང་ཟུར་དུ་སྦྱང་དགོས་རེད། ཐེག་ཆེན་ཆོས་ཀྱི་ག་ས། ཐེག་ཆེན་སྔགས་ཀྱི་སྐོར་གོང་ཁོངས་སུ་ཚུད། མདོ་དང་སྔགས་གཉིས་ཡོད་པའི་སྔགས་ཀྱི་སྐོར་གོང་ལ་གསུངས་མི་འདུག་སྒང་དེ་ཚང་མ་མདོ་རེད་ལ་རེད། འོག་དེ་སྔགས་ཀྱི་སྐོར་དེ་ཡང་ལོགས་སུ་སྦྱང་དགོས་རེད་གསུངས་ན། ཁོངས་སུ་ཚུད་མེད་པ་དེ་རྣམས་ཟུར་དུ་སློབ་སྦྱོང་བྱེད་དགོས། ཆོས་ཀྱི་སློབ་སྦྱོང་མང་ཆེ་བ་གྲྭ་པ་ཚོས་བྱེད་ཀྱི་རེད་འདུག་ཆོས་ཀྱི་གཞུང་ཆེན་བཀའ་པོད་ལྔ་ལ་གཞུང་ཆེན་བཀའ་པོད་ལྔ་ག་རེ་ཟེར་ལབ་པ་ཡིན་ན་ཕར་ཕྱིན་གཅིག་བྱས། དབུ་མ་དང་གཉིས་བྱས། དེ་ནས་ཆོས་འདུལ་བ། ཆོས་མངོན་པ། ཚད་མ་རིག་པ། འོ་གཞུང་ཆེན་བཀའ་པོད་ལྔ་བྲིས་འདི་བྲིས་རེད་ད། རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཆུང་བ་ལྔ་སྒང་འདུག་བ། སྒྲ་རིག་པ། བཟོ་རིག་པ། ག་ས་ཟློས་གར། སྐར་རྩིས། མངོན་བརྗོད། སྡེབ་སྦྱོར། རིག་གནས་ཆེ་བ་ལྔ་ག་རེ། གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། བཟོ་རིག་པ། ནང་རིག་པ། ད་གཞུང་ཆེན་བཀའ་པོད་ལྔ་ག་རེ། ཕར་ཕྱིན། དབུ་མ། འདུལ་བ། ཆོས་འདུལ་བ། ཆོས་མངོན་པ། ཚད་མ་རིག་པ། འོ་དེ་གཞུང་ཆེན་སྒང་དེ་གཉིས་ལ་ཡིན་པ་ཕ་ནི་འདི་ཡི་དོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཚིག་རིང་པོ་འདུག་འོ་དེ་ཕར་ཕྱིན་བྲིས་ཨ་ལབ་ཡིན། འོ་གཉིས་པ་དེ་ལ་ང་དེ་མ་འདི་ཡི་དོན་དབུ་མའི་ལམ། དབུ་མའི་ལམ་ཞེས་པ་རྟག་ཆད་དབུ་མའི་ལམ་དབུ་མ་བྲིས། དབུ་མའི་ལམ་དབུ་མ་བྲིས་ཨ་ལབ་ཡིན། དེ་གཞན་པ་གསལ་པོ་འདུག་བ། ཆོས་འདུལ་བ་ཟེར། ཆོས་མངོན་པ། པར་མ་ཚད་མ་རིག་པ། འོ་དེ་འདུག་བ། ཆོས་ཀྱི་སློབ་སྦྱོང་མང་ཆེ་བ་གྲྭ་པ་ཚོས་བྱེད་ཀྱི་རེད་ལ་རེད། ཆོས་ཀྱི་གནད་དོན་དེ་གཏིང་ཟབ་མོ་ཡིན་གཤིས། ད་ཆོས་ཀྱི་གནད་དོན་དེ་ཆོས་ཀྱི་དོན་དག་གཏིང་ཟབ་པོ་ཡིན་པ་ལ་བརྟེན་ནས། ཡིན་གཤིས་ཡིན་པ་ལ་བརྟེན་ནས་དོན་རྟོགས་པར་དཀའ་བས་ཟེར། དོན་དག་མགོ་ཚོས་ཡ་ལ་དཔེ་མི་སྲིད་ཁག་པོ་ཡོད་རེད། ཁག་པོ་ཡོད་པ་དེ་ལ་སློབ་སྦྱོང་གི་ཐབས་ཤེས་རྣམ་གྲངས་མང་པོ་ཞིག་དེ་གཞུང་ཆེན་བཀའ་པོད་ལྔ་ནང་པ་སངས་རྒྱས་པའི་གཞུང་ཧ་གོ་ཡ་ལ་དཔེ་མི་སྲིད་ཀྱི་གཏིང་ཟབ་པོ་ཡིན་པ་ཟབ་པོ་ཡིན་པ་ལ་བརྟེན་ནས་ཧ་གོ་རྟོགས་ཡ་ལ་ར་ཏ་ན་ཏ་ག་ར་ཏ་ད་ཏ་ན་རོ་རྟོགས་དཀའ་རྟོགས་པར་དཀའ་བས་ཟེར་ཤེས་ཡ་ལ་དཔེ་ཁག་པོ་ཡོད་པའི་རྒྱུ་མཚན་བརྟེན་ནས་སློབ་སྦྱོང་གི་ཐབས་ཤེས་མང་པོ་བྱས་ནས་ནང་དོན་སངས་རྒྱས་བཅོམ་ལྡན་གསུངས་བཞིན་གྱི་ནང་དོན་རིག་པའི་དོན་དག་རྟོགས་ཡ་ལ་དཔེ་མི་སྲིད་ཀྱི་འབད་བརྩོན་མང་པོ་བྱེད་དགོས་རེད་ལབ་རེད། ད་ཤོག་དེ་དུམ་ཚན་གཉིས་པ། བོད་ཀྱི་སློབ་སྦྱོང་བྱེད་སྟངས་འདི་ཕྱིའི་ཤེས་ག་ས། བོད་ཀྱི་སློབ་སྦྱོང་བྱེད་སྟངས་འདིས་ཕྱིའི་ཤེས་བྱའི་རིག་གནས་ཙམ་མ་ཟད། སེམས་རྒྱུད་ལ་ཡོན་ཏན་གོང་དུ་འགྲོ་བའི་ཐབས་ཤེས་སྣ་ཚོགས་སྟོན་གྱི་ཡོད། དེ་ཙང་ང་ཚོ་ནང་གོང་དེ་ལ་ནང་པ་སངས་རྒྱས་པའི་ཆོས་བོད་ཀྱི་སློབ་སྦྱོང་བྱེད་སྟངས་དེ་ཕྱིའི་གི་རིག་གནས་ཡར་རྒྱས་ཙམ་འགྲོ་བ་ཙམ་མ་ནང་བསམ་བློ་བཏང་སྟངས་དང་ནང་བསམ་བློ་ལ་འགྱུར་བ་བཏང་ཡ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཞིག་ཡོད་རེད་ལབ་རེད་འདུག་གནས་པ་ག་ས་འདུག་སེམས་རྒྱུད་ཡོན་ཏན་སེམས་རྒྱུད་ཀྱི་ཡོན་ཏན་གོང་འཕེལ་དུ་ཡར་རྒྱས་དུ་འགྲོ་བའི་ཐབས་ཤེས་སྣ་ཚོགས་ཀྱང་ཡོད་ངེས་སོ། དེ་སེམས་ཀྱི་ང་ཚོ་བསམ་བློ་བཏང་སྟངས་དེ་ཡར་རྒྱས་འགྲོ་ཡ་ལ་ཐབས་ཤེས་སྣ་ཚོགས་ཡོད་ཀྱི་རེད། ཡོད་པ་ངེས་པ་རེད་ལབ་རེད། ད་བོད་སློབ་སྦྱོང་བྱེད་སྟངས་ད་སྐྱབས་མགོན་རིན་པོ་ཆེའི་སློབ་སྦྱོང་གནང་སྟངས་དེ་སྔན་མ་བོད་ནས་དར་ལྡན་གྱི་བོད་ཀྱི་མཁས་པ་གོང་མ་ཚོས་ཀྱི་སློབ་སྦྱོང་གནང་སྟངས་ནང་བཞིན་གནང་ཡིན་ཟེར་བ་ད་གཟིགས་ཨ། དང་པོ་སུ་ཕྲུ་གུ་ཚོས་ཡི་གེ་འབྲི་ཀློག་སྐབས་ད་ཡི་གེ་འབྲི་ཡ་དང་ཀློག་ཡ་སྐབས་ལ་ཕྲུ་གུ་ཚོས་ཡི་གེ་འབྲི་ཡ། ཀློག་ཡག་སྐབས་ལ་དགེ་རྒན་ལ་དཔེ་བལྟས་ཏེ། ཡི་གེ་ཀློག་ཡག་ཡིན་ན་རེད། དགེ་རྒན་ལ་དཔེ་བལྟས་ནས་ཀློག་ཡག་དགེ་རྒན་རྗེས་སུ་ཀློག་ཡག་བྲིས་ཡག་ཡིན་པ་ན་དགེ་རྒན་ཡིག་གཟུགས་བལྟས་ནས་བྲིས་ཡག་འོ། དགེ་རྒན་ལ་དཔེ་བལྟས་ནས་འབྲི་ཀློག་བྱེད་པ་དེ་སྤྱི་སྲོལ་ཡིན། ཚང་མ་རེད། རྒྱལ་ཁབ་ཚང་མ། དང་པོ་ཕྲུ་གུ་སློབ་སྦྱོང་བྱེད་པའི་སྐབས་ལ་ཡི་གེ་བྲིས་ཡག་ཡིན་ན་དགེ་རྒན་ཡིག་གཟུགས་ལ་བལྟས་ནས་བྲིས་ཡག་ཡི་གེ་ཀློག་ཡག་ཡིན་ན་དགེ་རྒན་གྱི་རྗེས་སུ་ཀློག་ཡག་ལ་སོགས་པ་དང་འོ་སྤེལ་སྟངས་བྱེད་ཀྱི་ཡོད་ལ། གཉིས་པ། བསླབས་ཟིན་པ་རྣམས་དྲན་གསོ་གཏོང་ཆེད་དཔེ་ཆ་བློ་འཛིན་བྱེད་དགོས་པ་མང་པོ་ཡོད། ད་དང་པོ་ཕྲུ་གུ་ཚོས་ཀྱི་ཡི་གེ་བྲིས་ཡག་དང་ཀློག་ཡག་དེ་དགེ་རྒན་གྱིས་བྱེད་འདོད་ཆེ། གཉིས་པ་དེ་བསླབས་ཟིན་པ་དེ་ཚོ་དྲན་གསོ་གཏོང་ཡག་གི་ཆེད་དུ་དཔེ་ཆ་བློ་འཛིན་བྱེད་དགོས་ཡག་མང་པོ། བློ་ལ་འཛིན་དགོས་མང་པོ་ཡོད་རེད་ལབ། གསུམ་པ། དེ་ཡི་དོན་འགྲེལ་བཤད་བྱེད་ཀྱི་ཡོད། ད་དེ་ད་ཀློག་པ་ཙམ་མ་ཡིན་པའི་བློ་ལ་འཛིན་པ་ཙམ་ནེ་ཙོ་ཙམ་མ་ཡིན་པའི་གི་ནེ་ཙོ་མ་ཎི་སྐྱོར་ཤེས་ཀྱི་རེད་མི་ཟེར། ནེ་ཙོ་གི་མ་ཎི་དོན་དག་ཤེས་ཀྱི་མ་རེད་བ། བློ་ལ་སྐྱོར་བ་ཙམ་མ་ཡིན་པའི་གསུམ་པ་དེ་ཡི་དོན་འགྲེལ། དེ་ཡི་དོན་འགྲེལ་བཤད་བྱེད་པ། དགེ་རྒན་དེ་ཡི་དོན་དག་འགྲེལ་བཤད་རྒྱབ་ཀྱི་ཡོད་རེད་ལབ་རེད། དེ་ནི་འཛམ་གླིང་གང་སར་བྱེད་སྲོལ་གཅིག་པ་གཅིག་རྐྱང་། དང་པོ་དགེ་རྒན་ཡི་གེ་བྲིས་ཡག་ཡིན་ན་ཀློག་ཡག་ཡིན་ན་དགེ་རྒན་ལ་བལྟས་ནས་བྲིས། དགེ་རྒན་བལྟས་ནས་ཀློག་གཉིས་པ་དེ་དཔེ་ཆ་དེ་ཚོ་བློ་ལ་འཛིན་ཡག་དཔེ་ཆ་དེ་ཚོ་བློ་ལ་འཛིན། ཡིན་གཅིག་མིན་གཅིག་དཔེ་ཆ་ཟེར་བའི་སྐབས་ལ་ང་ཚོ་ནང་པ་སངས་རྒྱས་ཁྱབ་པ་ཡོད་མ་རེད་བ། ཕྱི་རྒྱལ་དཔེར་ན་ཆ་བཞག་པ་ང་ཚོ་ཨང་རྩིས་འདྲ་བོ་ཆ་བཞག་པ་ཡིན་ན་མགུ་ཐག་དེ་ཚོ་བློ་ལ་མ་སྐྱོར་འགྲིག་མི་འདུག་འོ་དེ་ལ་སོགས་པ་བློ་འཛིན་བྱེད་དགོས་འདུག་གསུམ་པ་འགྲེལ་བཤད། ད་དེ་གསུམ་པ་དེ་ག་ས་བློ་ལ་འཛིན་པ་ཙམ་དེ་འགྲེལ་བཤད་བྱེད་དང་འཛམ་གླིང་ཚང་མ་གི་བོད་ཙམ་མ་ཡིན་པའི་འཛམ་གླིང་གང་ས་ལ་གཅིག་པ་གཅིག་རྐྱང་རེད་ལབ་རེད། དགོན་པ་འགའ་ཤས་ཀྱི་སློབ་ཕྲུག་རྣམས་སློབ་སྦྱོང་དེ་གའི་ཐོག་ནས་བྱེད་ཀྱི་ཡོད། གང་ལ་ཤེས་པ་ན་དང་པོ་ཡི་གེ་བྲིས་ཡག་དང་ཀློག་ཡག་དེ་དགེ་རྒན་ལ་བལྟས་ནས་བྱས། དེ་ནས་དེའི་ཐོག་བློ་ལ་འཛིན་དགོས་འཛིན། བློ་ལ་འཛིན་དགོས་དེ་རྒན་ལ་འགྲེལ་བཤད་རྒྱབ་ཡག་དེ་བྱེད་ཡག་དེ་དགོན་པ་ཁ་ཤས་བོད་ནང་ལ་ཡང་དགོན་པ་འགའ་ཤས་ཀྱི་སློབ་ཕྲུག་གི་སློབ་སྦྱོང་བྱེད་སྟངས་དེ་དེའི་ཐོག་ནས་བྱེད་ཀྱི་ཡོད་ལ། འོན་ཀྱང་དགོན་པ་མང་པོར་སློབ་ཕྲུག་དང་དགེ་རྒན་དབར་ཆོས་ཀྱི་རྩོད་པའམ་གནད་དོན་དྲི་རྩད་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད། ད་ལྟ་ང་གདན་ས་ཁག་ཏུ་ང་རྟགས་གསལ་བཏང་ཡོད་དོ། འོ་དེ་སྤྱིར་བཏང་དགོན་པ་ག་ས་འདུག་ཡིན་ན་ཡང་སོ་དགོན་པ་མང་པོའི་སློབ་ཕྲུག་དེ་ཚོ་སློབ་ཕྲུག་དང་དགེ་རྒན་བར་ལ་མ་སོ་མ་ཆོས་ཀྱི་ཐོག་ལ་བགྲོ་གླེང་བྱས་ནས་དྲི་བ་བཏང་འདྲ་དྲི་བ་དྲིས་ལན་བཏང་འདྲ་བྱས་ནས་དུ་བ་ཁ་ཤས་མར་ལ་བཞུགས་དེ་ག་ལག་པ་ཕྱག་བརྡབ་མཁན་དེ་དྲི་བ་བཏང་གི་ཡོད། འོག་ལ་བཞུགས་དེ་ལན་སྐྱོན་གྱི་ཡོད། དེ་ཟེར་བ་དེ། རྩོད་པའམ་གནད་དོན་དྲི་རྩད་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད། མཐར་སྒོམ་རྒྱག་ཐ་མ་ད་ཐོས་བསམ་སྒོམ་གསུམ། དང་པོ་ཐོས་པ་བྱས། དེ་ལ་བསམ་བློ་བཏང་། བརྡར་ཤ་བཅད། ཐ་མ་ཐ་མ་སྒོམ་བརྒྱབ་ནས་སྤྱིར་བཏང་ང་ཚོ་སློབ་སྦྱོང་བྱེད་པའི་སྐབས་དང་པོ་ཐོས་པ་བྱས། དེ་ནས་བསམ་བློ་བཏང་། ད་བསམ་བློ་བཏང་ད་ག་རང་རེད་འདུག་བསམ་དེ་སྒོམ་བསྐྱོན་ནས་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་རོགས། སློབ་སྦྱོང་བྱེད་སྟངས་ངོ་མ་དེ་ཁ་ས་དེ། མཐར་སྒོམ་བརྒྱབ་སྟེ་སེམས་ཡེངས་དུ་མ་ཡོང་བར་བློ་ཁ་སོ་མི་ཡོང་བའི་སྤོང་བའི་ཏིང་ངེ་འཛིན་དང་ལྷག་མཐོང་སོགས་ཆོས་ཀྱི་སློབ་སྦྱོང་མཐོ་རིམ་སུ་བྱེད་ཀྱི་ཡོད། ད་ལྟའི་ཆོས་ཀྱི་སློབ་སྦྱོང་ཐོག་ཁོ་དཔེ་མི་སྲིད་གནས་ཚད་མཐོ་པོ་བྱེད་མཁན་དེ་ཚོ་དེ་འདྲ་ཐ་མ་ཐ་མ་སྒོམ་བརྒྱབ་ནས་སེམས་གྱེན་དུ་མ་ཡོང་བ་བྱས་ནས་རྩེ་གཅིག་སྐབས་སེམས་རྩེ་གཅིག་ལ་གནས་ནས་ལྷག་མཐོང་ལ་སོགས་པའི་ཆོས་ཀྱི་སློབ་སྦྱོང་བྱས་ནས་རིགས་མཐོན་པོར་སླེབས་འགྲོ་གི་རེད་ལབ་རེད། ངོས་ནས་ཀྱང་གོང་ས་མཆོག་ནས་ཀྱང་ངོས་ནས་ཀྱང་བོད་ཀྱི་སློབ་ཕྲུག་མང་ཆེ་སྤྱི་སྲོལ་བཞིན་ཐོག་མ་ཡི་སྐྱབས་མགོན་རིན་པོ་ཆེ་ཁོང་ནས་ཀྱང་བོད་ཀྱི་སློབ་ཕྲུག་ཚོ་གི་སློབ་སྦྱོང་བྱེད་སྟངས་ནང་བཞིན་གཅིག་པ་གཅིག་རྐྱང་གནང་བ་ཡིན་ལབ་རེད། ཐོག་མར་ཡི་གེ་འབྲི་ཀློག་ནས་འགོ་ཚུགས་པ་ཡིན། སྐྱབས་མགོན་ལ་ཡི་གེ་འབྲི་ཀློག་བྲིས་ཡ་དང་ཀློག་ཡ་དབུ་འཛུགས་གནང་བ་ཡིན་ལབ་རེད། སྤྱིར་བཏང་ཕྲུ་གུ་ཆུང་དུས་སུ་ལེ་ལོའི་བསམ་པ་ཡོད་པ་བཞིན་ང་ལ་ཡང་བསམ་པ་ཡོད་བསམ་པ་བྱུང་། སྤྱིར་བཏང་སློབ་ཕྲུག་ཚོ་གི་ཕྲུ་གུ་ཆུང་ཆུང་དེ་ཚོ་སློབ་སྦྱོང་བྱེད་ཡ་ལ་དགའ་པོ་མེད་པ་ནང་བཞིན་དེ་རིང་མ་སང་ཉིན་བྱེད་དགོས་བསམ་སང་ཉིན་གནངས་ཉིན་བྱེད་དགོས་ལེ་ལོའི་བསམ་པ་ཡོད་པ་ནང་བཞིན་གོང་ས་མཆོག་ལ་ཡང་དེ་ཚོ་ཡོད་ལབ་རེད། དགེ་རྒན་མཉམ་དུ་ཡོད་པ་དང་དཔེ་ཆ་ལ་ལྟ་རྒྱུ་ཧ་ཅང་དགའ་པོ་མེད། དགེ་རྒན་དང་དགེ་རྒན་མཉམ་དུ་བསྡད་ཡ་ལ་དགའ་པོ་ཞེ་དྲག་མེད། སློབ་སྦྱོང་བྱེད་ཡ་ལ་ཡང་དཔེ་ཆ་ལྟ་ཡ་ལ་དགའ་པོ་ཞེ་དྲག་མེད་རེད་དེ། འོན་ཀྱང་ཡིན་ན་ཡང་ལབ་རེད། འོན་ཀྱང་ང་རང་གི་སློབ་སྦྱོང་རྣམས་དགེ་རྒན་དགེ་བའི་བཤེས་གཉེན་གྱི་ཐུགས་འདོད་ཁེངས་པའི་ཐུགས་འདོད་གང་ལེགས་བྱེད་པ་ཡིན་ན་ཡང་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེའི་སློབ་ཕྲུག་སྤྱི་སྲོལ་ནང་བཞིན་ལེ་ལོ་གི་རྣམ་པ་ཡང་ཡོད། སློབ་སྦྱོང་བྱེད་དགའ་བོ་མེད་དེ། ཡིན་ན་ཡང་སློབ་ཕྲུག་ཀུན་དང་མ་འདྲ་བར་གོང་ས་མཆོག་གི་སློབ་སྦྱོང་རྣམས་དགེ་རྒན་ཚོས་ཀྱི་དགེ་རྒན་དགེ་བའི་བཤེས་གཉེན་ཚོས་ཀྱི་ཐུགས་འདོད་ཁེངས་པ། ཐུགས་བློ་ཁེངས་པ་ན་ག་ས་ཐུགས་བློ་ཁེངས་པ་གང་ལེགས་བྱས་པ་ཡིན་དུས་དགེ་རྒན་ཚོས་ཀྱི་འདོད་པ་ཁེངས་པ་ནང་བཞིན་སྐྱབས་མགོན་སློབ་སྦྱོང་གནང་བ་ཡིན་ལབ་རེད། སློབ་སྦྱོང་གི་སྒྲིག་ལམ་ལ་གོམས་འདྲིས་བྱུང་སྟབས་དགེ་རྒན་ཚོས་གཟིགས་ཚུལ་ལ་ངས་སྤྱིར་བཏང་ལས་མགྱོགས་པ་ཤེས་ཐུབ་པ་གཟིགས་ཀྱི་ཡོད་པ་རེད། ཡོང་གི་རེད་བ། གོང་ས་སྤྱིར་བཏང་གོང་ས་མཆོག་སློབ་སྦྱོང་གི་སྒྲིག་ལམ་ལ་གོམས་གཤིས་ཐེབས་འགྲོ་བའི་སྐབས་ལ་དང་པོ་སྤྱིར་བཏང་དགའ་བོ་རང་མེད་དེ་སློབ་སྦྱོང་བྱས་བྱས་ནས་གོམས་གཤིས་ཐོན་འགྲོ་བའི་སྐབས་ལ་དགེ་རྒན་ཚོས་ཀྱི་གཟིགས་སྟངས་ག་འདྲ་ཡོང་དགོས་ཟེར་ན་སློབ་ཕྲུག་གཞན་པ་ལས་སྐྱབས་མགོན་རིན་པོ་ཆེ་མགྱོགས་པ་མཁྱེན་ཡ་ལ་སོགས་པ་དང་གཏིང་ཟབ་པ་མཁྱེན་ཡ་ལ་སོགས་པ་དེ་འདྲ་ཡོད་པ་དེ་གཟིགས་ཀྱི་ཡོད་རེད་ལབ་རེད། བྱས་ཙང་འདི་བར་དུ་ད་ལྟ་ང་ཚོ་དུམ་ཚན་གཉིས་ཕྱིན་པ་དེ་རིང་ང་ཚོ་ག་རེ་ཕྱིན་པ་ཟེར་ལབ་པ་ཡིན་ན་གང་དེ་ལ། གོང་ས་མཆོག་གིས་ག་རེ་གསུངས་སོང་ལབ་པ་ཡིན་ན། སྤྱིར་བཏང་གོང་ས་མཆོག་གི་སྐབས་སུ་འདི་དུས་རབས་མང་པོ་གོང་ནས་སློབ་སྦྱོང་གནང་དང་གནང་བ་ཡིན་ཏེ། ཡིན་ན་ཡང་དེང་དུས་ཀྱི་ཚན་རིག་གི་སློབ་སྦྱོང་མེད་པའི་སྐྱོན་ཕྲན་བུ་ཡོད། དེ་ག་རེ་ཟེར་ན་འཛམ་གླིང་གཞན་པ་དང་འབྲེལ་བ་མ་བྱས་པ་བྱས་ནས་བོད་དུ་ཟུར་དུ་བསྡད་པའི་གི་དེའི་སྐྱོན་རེད། དེ་ནས་དུས་ཤུགས་འདི་ལ་སྤྱིར་བཏང་བོད་མི་ཚོས་ཀྱི་ཤེས་བྱའི་སྣེ་མང་ལ་སློབ་སྦྱོང་བྱས་ནས་བསམ་བློ་ཡར་རྒྱས་བཏང་མ་ཟད་ན་བསམ་བློ་ག་ཟེར་འདི་ཤེས་བྱ་ཡོན་ཏན་གོང་མཐོར་གཏོང་ཡ་ལ་འདུན་པ་ཡོད་རེད་ལ། མི་སྐྱ་གི་སློབ་སྦྱོང་བྱེད་རིག་གནས་ཆུང་བ་ལྔ་རེད་ལབ་རེད། དགེ་འདུན་པའི་གི་སློབ་སྦྱོང་བྱེད་ས་དེ་རིག་གནས་ཆེ་བ་ལྔ་རེད་ལབ་རེད། རིག་གནས་ཆེ་བ་ལྔའི་ནང་ནས་ཀྱང་ནང་དོན་རིག་པ་དེ་གལ་ཆེ་ཤོས་རེད་ལབ་རེད། ནང་དོན་རིག་པ་ཁོ་རང་ལ་ཡང་ནང་གསེས་དབྱེ་བ་མང་པོ་ཡོད་རེད། ད་གྲགས་ཆེ་བ་སྙན་གྲགས་ཆེ་བ་སྐད་གྲགས་ཆེ་བ་དེ་གཞུང་ཆེན་བཀའ་པོད་ལྔ། ཕར་ཕྱིན་བྱས། དབུ་མ་བྱས། ཕར་ཕྱིན་བྱས། དབུ་མ་བྱས། ཆོས་འདུལ་བ་བྱས། ཆོས་མངོན་པ་བྱས། ཚད་མ་རིག་གནས་ཆེ་བ་ལྔ་དེ་ག་ཟེར་འདི་གཞུང་ཆེན་བཀའ་པོད་ལྔ་ཡོད་རེད་ལབ་རེད། ད་དེ་ཤུགས་འདི་ལ་སྤྱིར་བཏང་གང་མང་ཆེ་བ་མདོ་ཡི་སྐོར་རེད། སྔགས་ཀྱི་སྐོར་ཡང་ཟུར་དུ་སློབ་སྦྱོང་གནང་དགོས་རེད། ཆོས་ཀྱི་སློབ་སྦྱོང་མང་ཆེ་བ་དགེ་འདུན་པ་གནང་གི་ཡོད་རེད་ལ། དེ་ནས་དེ་ཤུགས་འདིར་དུམ་ཚན་གཉིས་པའི་ནང་ག་རེ་ཟེར་ལབ་པ་ཡིན་ན། བོད་ཀྱི་སློབ་ཕྲུག་གུ་ཚོ་སློབ་སྦྱོང་བྱེད་སྟངས་དེ་འཛམ་གླིང་སྤྱིའི་གི་སློབ་ཕྲུག་སློབ་སྦྱོང་བྱེད་སྟངས་གཅིག་པ། དང་པོ་འབྲི་ཀློག་ནས་འགོ་བཙུགས་རྒྱག་མཁན་པས། དེ་ནས་རེད་ག་ས་དཔེ་ཆ་བློ་ལ་ཟིན། དེའི་འགྲེལ་བཤད་ཉན། དེ་ནས་དགོན་པ་ག་ས་བོད་ཀྱི་ནང་ལ་སྤྱི་སྲོལ་རེད་དེ། བོད་ཀྱི་ནང་ལ་འགའ་ཤས་དགེ་རྒན་དང་སློབ་ཕྲུག་བར་ལ་ཆོས་ཀྱི་བགྲོ་གླེང་བྱས་ནས་བོད་ཀྱི་སྐད་ལ་ཅིག་སྔ་མ་སོང་ན་བགྲོ་གླེང་བྱེད་པའི་གི་སློབ་སྦྱོང་བྱེད་ས་དེ་འདྲ་ཡོད་རེད་ལབ་རེད། གོང་ས་མཆོག་གིས་ཀྱང་བོད་པའི་སློབ་ཕྲུག་ཀུན་དང་མཐུན་པ་གིས་དང་པོ་ཡི་གེ་འབྲི་ཀློག་ནས་དབུ་འཛུགས་གནང་བ་ཡིན་ལབ་རེད། ཡི་གེ་དང་པོ་སློབ་སྦྱོང་བྱེད་པའི་སྐབས་ལ་ལེ་ལོ་བོད་སློབ་ཕྲུག་སྤུ་གུ་ཚང་ཡོད་པ་ནང་བཞིན་དཔེ་ཆ་ལྟ་རྒྱུ་དང་དགེ་རྒན་རྣམ་འགྱུར་དེ་དགའ་བོ་ཐུགས་མཉེས་པོ་མེད་དེ། ཡིན་ནའང་ག་ལེ་ག་ལེ་སློབ་སྦྱོང་བྱེད་ཡག་གི་གོམས་གཤིས་ཐེབས་འགྲོ་བའི་སྐབས་ལ། གོམས་གཤིས་ཆགས་པའི་སྐབས་ལ་དགེ་རྒན་ཚོའི་གི་གཟིགས་སྟངས་ལས་གོང་ས་མཆོག་སློབ་ཕྲུག་གཞན་པ་ལས་ཀྱང་མགྱོགས་པ་ཤེས་ཡག་དང་གཏིང་ཟབ་པ་དང་ཡག་པ་ཤེས་ཡག་གི་དེ་འདྲའི་གཟིགས་ཚུལ་བྱུང་བཞག་ལབ། འོ་འདི་བར་དུ་ད་ལྟ་གོང་ས་མཆོག་གི་མཛད་རྣམ་ངོས་ཀྱི་མི་མང་དབུ་འཛུགས་གནང་བ་དེ་ག་ས་དེ་ཤེས་པ་བྱེད། ད་ང་ག་ས་ལ་འདི་ནང་དྲི་བ་ངེས་པར་བཏང་ཡོང་གི་འདུག་དྲི་བ་ཉི་མ་རེ་དྲི་བ་གསུམ་ཞིག་ངེས་པར་བཏང་ཡོང་གི། དེ་དྲི་བ་དེ་ངེས་པར་དུ་འདི་མ་དྲིས་པ་ཡིན་ན་ངས་དཔེ་སྡུག་ཅག་ཅིག་ཡིན་ད། ང་རང་ཚོའི་གི་ལྟ་བ་མིག་དང་ཁོག་པ་གཉིས་གོང་ས་སྐྱབས་མགོན་ཆེན་པོ་གཅིག་པུ་མ་ཡོད་པར་དེའི་གི་མཛད་རྣམ་ལ་བྱེད་ལ་མ་བྱེད་བྱེད་ངས་དཔེ་སྡུག་ཅག་ཅིག་ཡིན་ད། ངེས་པར་དུ་གང་ཅི་ཕར་གནང་རོགས་གནང་། ག་རེ་ཟེར་ན་ང་རང་ཚོའི་གི་ཆོས་ཀྱི་དབུ་ཁྲིད་ཟེར་ནས་ཚེ་འདི་ཕྱི་གཉིས་སྐྱབས་གནས་གོང་ས་མཆོག་ཡོད་མ་རེད་བ། དེ་འདྲ་ཅིག་གི་མཛད་རྣམ་སྦྱང་ཡག་བྱུང་ན་དཔེ་མི་སྲིད་དགའ་བོ་གནང་དགོས་ཀྱི་ཡོད་རེད་བ། དེ་ངེས་པར་གནང་རོགས་གནང་།